བརྒྱད་པའི་སྒང་ལ་བུ་ལོན་ཁྲི་7,000་ཙམ་ཞིག་འཁྱེར་རྗེས་སླར་ཡང་སོ་སོའི་ཁེ་ལས་འདི་ཚོང་རའི་སྟེང་གི་འགྲན་པོ་ཡང་རྩེར་སྣེ་ཁྲིད་བྱེད་མཁན་བསྐྱར་སྐྱེས་ཀྱི་སྟོབས་ལྡན་མི་སྣ། ལོ་ངོ་4་ཙམ་གྱི་རིང་ལ་ཡང་ཉིན་མཚན་མེད་པར་དཀའ་ངལ་ཁྱད་བསད་བྱས་རྗེས་ཐོག་མའི་བུ་ལོན་ཁྲི་7,000་ནས་ད་ལྟ་ཁྲི་6,000་ཙམ་ཅིག་ཟད་ཚར་བ། དཀའ་སྡུག་བློ་ཕམ་གྱི་འཚོ་བའི་ཁྲོད་ནས་བརྒལ་རྗེས་སོ་སོའི་ཁེ་ལས་དེ་སྣེ་ཁྲིད་རྗེས་ད་ལྟ་མདོ་དབུས་ཁམས་གསུམ་གྱི་ས་ཕྱོགས་གང་སར་དར་རྒྱས་ཀྱི་ལམ་བུའི་ཕྱོགས་སུ་བསྐྱོད་པ་རེད། ལྷན་རྒྱས་ཚང་མ་ཁམས་བཟང་། དེ་རིང་ང་ཚོ་མཉམ་སྤྱོད་ཞུ་ཡ་ནང་དོན་འདི་བོད་ཀྱི་དེང་དུས་པའི་ཁེ་ལས་པ་རྒན་པད་མ་དབང་ཆེན་ལགས། པད་མ་དབང་ཆེན་ཁོ་རང་གི་ཕ་ཡུལ་ཡིན་སོང་ན་བོད་ལྗོངས་ཆབ་མདོ་ས་ཁུལ་རི་བོ་ཆེ་རྫོང་། ལོ་ན་ཆུང་དུས་ཀྱི་སྐབས་ལ་ཡབ་ཚེ་ལས་འདས་པའི་རྐྱེན་ཁྱིམ་ཚང་གི་འགན་འཁྲི་ལྗིད་པོ་འདི་ཁོ་རང་གི་གཅེན་པོས་ཟོག་འདྲེན་གྱི་རླངས་འཁོར་ཆེན་པོ་བཏང་རྗེས་ཡོང་འབབ་གསོག་འཇོག་བྱེད་ཡ། ལོ་ན་ཆུང་དུས་ཀྱི་སྐབས་ནས་བརྟེན་ས་ཆགས་ས་མེད་པའི་བུ་ཕྲུག་ཅིག་གི་ངོས་ནས་ཡིན་སོང་ན་མི་གཞན་ལས་ལྷག་པར་དུ་འཚོ་བའི་ཁུར་པོ་ལ་ཉམས་ལེན་བྱེད་ཐུབ་པ་མ་ཚད་དེ་བས་ཀྱང་མ་འོངས་པའི་ཁོ་རང་སོ་སོའི་ངོས་ནས་ཡིན་སོང་ན་སྐབས་དེ་དུས་ནས་ལས་ཀ་གང་ཅིའི་གི་ཐད་ལ་བྱེད་ཕོད་པའི་བསམ་བློ་སྒྲུབ་ཕོད་པའི་བློ་རྒྱ་ས་བོན་ས་ལ་འབེབས་པ་ནང་བཞིན་སེམས་ནང་ལོགས་གནས་ཡོད་པ། དཀའ་སྡུག་གི་གནས་བབ་ལ་འཕྲད་པའི་ཁྱིམ་ཚང་གཅིག་གི་བུ་ཕྲུག་ངོས་ནས་གདམ་ཁ་གཅིག་ལས་མེད་པ་དེ་ལམ་སང་སྤྱི་ཚོགས་སྒང་ལ་ཕྱིན་རྗེས་ལས་ཀ་འཚོལ་གར་འགྲོ་དགོས་ཀྱི་རེད། སྐབས་དེ་དུས་པད་མ་དབང་ཆེན་ཁོ་རང་སོ་སོའི་རོགས་པའི་མཚམས་སྦྱོར་གྱི་འོག་ལ་ཡང་ཁང་པ་ལ་མཛེས་བཟོ་བྱེད་ཡ། ཨར་ལས་ཀྱི་རྒྱུ་ཆ་ཕར་ཚུར་ཉོ་ཚོང་རྒྱག་ཡ། དེ་བས་ཀྱང་ཨར་སྐྲུན་དེ་འདྲས་ཀྱི་ལས་རིགས་ཐོག་ནས་སོ་སོའི་བྱ་གཞག་གི་ལམ་བུ་དེ་སྐབས་དེ་ནས་ཀྱི་འགོ་བཙུགས་བཞག་དེ་བས་ཀྱང་ཁོ་རང་སོ་སོའི་ཚོར་སྐྱེན་གྱི་ཚོང་ལས་བསམ་བློ་ཡིན་ན་རེད། ལག་བསྟར་གྱི་ནུས་ཤུགས་དེ་འདྲས་ལ་བརྟེན་རྗེས་སྔ་མཇུག་ལ་སོ་སོའི་ཁེ་ལས་མ་འདྲ་ཆེ་གསུམ་བཙུགས་བཞག 九创九美九新། ད་དེའི་རྗེས་ལ་འཕེལ་རྒྱས་དེ་ཧ་ཅང་གི་མགྱོགས་པོ་ཡོང་རྗེས་བོད་ཡོངས་ཀྱི་ང་རང་ཚོ་ཁང་པ་ལ་མཛེས་བཟོ་བྱེད་ཡག་དང་ཨར་ལས་ཀྱི་རྒྱུ་ཆ་ཉོ་ཚོང་རྒྱག་ཡག་ཐོག་གཞི་ཁྱོན་ཆེ་ཤོས་ཀྱི་ཀུང་སི་དེ་ཆགས་བསྡད་བཞག་ལོ་གཅིག་གི་ཚོང་གཉེར་ཚད་གཞི་དེ་དུང་ཕྱུར་གྱི་ཚད་ལས་བརྒལ་ཐུབ་ཀྱི་ཡོད། ད་ཡིན་ནའི་སྤྱི་ཚོགས་ཀྱི་ཉམས་མྱོང་མང་པོ་མེད་མགྱོགས་ཀྱི་ན་གཞོན་ཅིག་ལས་རིགས་གསར་པ་དེའི་ནང་ལོགས་སོ་སོའི་རྐང་པ་དེ་བརྟན་འཛུགས་བྱེད་དགོས་བསམ་སོང་ན་ངེས་པར་དུ་དེ་ལ་དཔག་པའི་ཆེད་ལས་ཀྱི་ཤེས་བྱ་རིག་གནས་ཡིན་ན་རེད། ལག་ལེན་གྱི་ཉམས་མྱོང་དེ་འདྲ་ཚང་དགོས་པ་རེད། དེ་བས་ཀྱང་ཚོང་ལས་ག་འདྲ་ཅིག་ཡིན་སོང་ན་ལས་དུས་རྒྱུན་དུ་བདེ་བླག་ངང་ལ་འགྲོ་སྲིད་ཀྱི་མ་རེད། 2020་ལོ་ལ་རིམས་ནད་ཀྱི་གནས་ཚུལ་ཤུགས་ཆེན་པོ་དེ་ཕོག་པ་རེད། གནས་ཚུལ་འདིའི་རྐྱེན་བྱས་ཁེ་ལས་མང་པོ་ཅིག་གཅིག་རྗེས་གཉིས་མཐུད་ཀྱིས་ཉམས་རྒུད་སུ་ཕྱིན་པ་རེད། ད་དེ་རིང་ང་ཚོས་ཟེར་ཡ་རྒན་པད་མ་དབང་ཆེན་ཁོ་རང་གི་九创མཛེས་བཟོའི་ངོས་ནས་ཡིན་སོང་ན་ལས་སྐབས་དེ་དུས་རིམས་ནད་ཀྱི་གནས་ཚུལ་འདིའི་འོག་ལ་ཡང་ཁེ་ལས་ལ་ཉེན་ཁ་ཤུགས་ཆེན་ཕོག་བསྡད་ཡོད་རེད། དེས་མ་ཚད་པའི་ད་དུང་ཁོ་རང་སོ་སོའི་ཁེ་ལས་ཀྱི་ཚོང་གཉེར་དོ་དམ་སྒང་ལ་གནས་ཚུལ་མང་པོ་ཅིག་འཕྲད་རྗེས། དཔེར་ན་སྐབས་དེ་དུས་ཙམ་པ་ཨར་ལས་ཀྱི་རྒྱུ་ཆའི་འགྲོ་གྲོན་རིམ་རྩིས་བྱེད་སྟངས་དེ་ཧ་ཅང་གི་ཟིང་ཚ་པོ། མ་དངུལ་གྱི་བེད་སྤྱོད་འགྲོ་ལུགས་དེ་བརྟན་པོ་མི་འདུག་རྨོངས་ཚོད་ཀྱི་འོག་ལ་ཡང་མ་དངུལ་དེ་སོ་སོས་སྔོན་ལ་སྔ་འདིང་བྱས་ཡོད། ད་དེའི་རྗེས་ལ་ཡང་ཨ་ནི་ཁོ་རང་སོ་སོའི九创གི་ཁེ་ལས་དེའི་གཙོ་བོ་གི་མ་དངུལ་གྱི་འབྲེལ་ཐག་དེ་སྐབས་དེ་ནས་ཆད་བཞག 资金链断裂ཟེར། འབྲེལ་ཐག་དེ་ཆད་པའི་རྗེས་ལ་ཡང་ཁོ་རང་གི་九创ཁེ་ལས་དེ་སྐབས་དེ་ནས་ཅིག་བཀུག་བསྡད་པ་རེད། ཁེ་ལས་ཅིག་བཀུག་བསྡད་པའི་རྗེས་ལ་ཡང་སྤྱི་ཚོགས་ཀྱི་འགན་འཁྲི་དེ་ཧ་ཅང་གི་ཤུགས་ཆེན་པོ་ཆགས་འདུག་སྐབས་དེ་དུས་ཁང་བདག་300་ཙམ་ཅིག་གིས་སོ་སོའི་ཁང་པ་ལ་མཛེས་བཟོ་བྱེད་ཡ་རིན་པ་དེ་པད་མ་དབང་ཆེན་གྱི་九创ཁེ་ལས་ལ་ཕར་སྔོན་ལ་སྤྲད་ཚར་བ་རེད། ད་ཡིན་ནའི་九创ཁེ་ལས་ཀྱི་ངོས་ནས་ཡིན་སོང་ན་དུས་ཐོག་ལ་ཁང་པ་དེ་གས་ལ་མཛེས་བཟོ་བྱས་ཡོད་མ་རེད། མཛེས་བཟོ་བྱེད་མཁན་གྱི་ལས་མིའི་ངོས་ནས་ཡིན་སོང་ནའི་སོ་སོའི་གླ་ཆ་དེ་དུས་ཐོག་ལ་རག་ཡོད་མ་རེད། སྐབས་དེ་དུས་བསྡོམས་རྩིས་བྱེད་མགྱོགས་ཀྱི་གཞི་གྲངས་ལ་བལྟས་སོང་ན། པད་མ་དབང་ཆེན་གྱི་九创ཁེ་ལས་སྐབས་དེ་དུས་ཡོད་མགྱོགས་ཀྱི་བུ་ལོན་དེ་ཁྲི་7000་ལྷག་ཙམ་སླེབས་རེད། མཚན་མོ་གཅིག་གི་ནང་ལོགས་ལས་རིགས་ཕྱི་ནང་ལོགས་ཀྱི་གཙོ་བོ་གྲགས་ཅན་མི་སྣ་གཙོ་བོ་གི་མིག་དཔེ་དེ་བུ་ལོན་ཁྲི་སྟོང་ཕྲག་མང་པོའི་དཀའ་ངལ་ནང་ལོགས་འཛུལ་མགྱོགས་ཀྱི་མི་གཅིག་ཆགས་པ་རེད། ད་ཡིན་ནའི་ང་ཚོ་མི་མང་པོ་གཅིག་གིས་ཧ་མ་གོ་ཡ་དེ་ཡིན་སོང་ན་སྐབས་དེ་དུས་ཀྱི་པད་མ་དབང་ཆེན་ལོ་ངོ་25་ཙམ་ལ་རེད་ཤག་ད་ང་ཚོ་འཚོ་བའི་ཁྲོད་ལ་སྤྱིར་བཏང་གི་མི་གཅིག་སོ་སོ་ལོ་ངོ་25འི་སྐབས་ལ་བུ་ལོན་ཁྲི་7000་ཙམ་ཅིག་སྤྲད་ཡ་ཡོད་སོང་ན། ད་སོ་སོའི་ནམ་དེ་འདི་བུ་དང་ཁྱད་ཡོད་མ་རེད། ཁྲི་7000་ཕར་བཞག་ཐ་ན་ཁྲི་70འི་བུ་ལོན་ཙམ་ཞིག་ཡོད་སོང་ན་ལས་སོ་སོ་འུ་ཐུག་ཡ་སྐབས་ལ་སླེབས་ཀྱི་རེད། ད་ཡིན་ནའི་ཀྱག་ཀྱོག་གི་ལམ་དེ་མ་འགྲིམ་པ་ཙ་རིའི་གནས་ལ་སྐོར་ར་རྒྱབ་ཐུབ་ཀྱི་མ་རེད། སྐབས་དེ་དུས་ཀྱི་པད་མ་དབང་ཆེན་ཁ་གཏད་བྱེད་ས་འདི་ཁྲི་7000་གི་བུ་ལོན། ཕྱི་རོལ་གྱི་དོགས་སེམས་འོག་ལ་ཟུར་ཟ་དང་འཕྱ་སྨོད་གནས་བབ་འདི་འདྲ་ལ་འཕྲད་པའི་ན་གཞོན་ཅིག་གིས་སོ་སོས་སོ་སོ་བློས་བཏང་མ་བྱས་པ་ད་དུང་དུས་རབས་ཀྱི་གོ་སྐབས་ལ་དམ་འཛིན་བྱས་རྗེས་སོ་སོའི་བྱ་གཞག་གསར་པ་འདི་འཕེལ་རྒྱས་ཀྱི་ལམ་བུའི་སྟེང་ལ་སླར་ཡང་བསྐྱར་སྐྱོད་བྱས། 2021་ལོ་ལ་པད་མ་དབང་ཆེན་ཁོ་རང་གི་གཅེན་པོས་ཁོ་རང་ལ་རྒྱབ་སྐྱོར་བྱ་ཆེད་དུ་དངུལ་སྒོར་ཁྲི་30་ཡག་པ་རེད། པད་མ་དབང་ཆེན་གྱིས་ཁྲི་30་དེའི་ནང་ལོགས་ནས་ཁྲི་25་དྲ་རྒྱའི་གི་འཁྲབ་སྟོན་བྱེད་ཡ་གླ་ཆ་ལ་རྩིས་བརྒྱབ་རྗེས་སོ་སོའི་ཚོང་ལས་ཀྱི་དྲ་སྦྲེལ་རྣམ་གྲངས་གསར་པ་པད་མ་དབང་ཆེན་གྱི་བཟང་མོ་老白好物ཟེར་ཡ་དེ་བརྡ་ཁྱབ་དང་དྲིལ་བསྒྲགས་བྱས། དེའི་ཐོག་ནས་སྐབས་དེ་དུས་པད་མ་དབང་ཆེན་གྱི་དགའ་ཉེ་སྤུན་མཆེད་ཡིན་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་བསམ་ཤེས་བྱེད་ཐུབ་ཡོད་མ་རེད། ཁོ་རང་སོ་སོའི་ངོས་ནས་ལྟ་དུས་ཙམ་པ་ཚོང་ལས་ཀྱི་ལམ་བུའི་སྟེང་ལ་ཡིན་གཅིག་མིན་གཅིག་མངོན་ཤེས་ཀྱི་བརྡར་གཅོད་ནུས་པ་ཚང་དགོས་པ་མ་ཚད་ད་དུང་ཕྱི་རོལ་གྱི་དོགས་པ་དང་ཟུར་ཟ་ལ་རྩ་བ་ཉིད་ནས་མཐུན་འབྲེལ་མ་བྱས་པ་སོ་སོའི་བསམ་བློ་དེ་རྒྱུན་འཁྱོངས་བྱས། དེའི་ཐོག་ནས་མ་འོངས་པའི་པད་མ་དབང་ཆེན་སོ་སོའི་བྱ་གཞག་ལམ་བུའི་སྟེང་ལ་འཕེལ་རྒྱས་འགྲོ་ཐུབ་ཡག་གི་རྩ་བའི་སྙིང་པོ་བཅས་ཆགས་འགྲོ། བྱེད་ཕོད་པའི་བསམ་བློ་ཡིན་ན་སྒྲུབ་ཕོད་པའི་བློ་རྒྱ། Hello，大家好，老白好物， 接下来是 精选电商启动之夜，马上就要开始了。今天晚上下午6点钟，6点钟锁定我的直播间。 དེས་མ་ཚད་པའི་དྲ་སྦྲེལ་གྱི་ཚོང་ལས་ལམ་བུ་དེ་ལ་ཚོད་ལྟ་བྱེད་རྒྱུ་ཁོ་རང་གི་གཙོ་བོ་ལྟ་བ་གཅིག་དེ་ཡིན་སོང་ན། དར་སྲོལ་གློག་རྡུལ་ཚོང་ལས་ལ་རྗེས་འདེད་བྱེད་པ་ལས་དངོས་ཟོག་ཚོང་གཉེར་གྱི་ལམ་བུ་འདི་འདི་ལས་རྩ་ཆེ་བར་འཛིན་རྗེས་རང་ཡུལ་གྱི་ཁྱད་ཆོས་དང་ལྡན་པའི་ཐོན་ལས་སྒང་ལ་ཞིབ་འཇུག་གསར་སྤེལ་བྱས་རྗེས་བོད་ཀྱི་སུར་པན་གཙང་ལག་ཟེར་ཡ་འདི་སྐབས་དེ་དུས་ཐོན་ཤག་ དེ་བས་ཀྱང་ཁོ་རང་སོ་སོས་ཐོན་རྫས་བོད་ཀྱི་སུར་པན་འདི་འཁྱེར་རྗེས་བོད་ཀྱི་ས་ཁོངས་ནང་ལོགས་ལ་རྫོང་མ་འདྲ་140ལྷག་ཙམ་ཕྱིན་ཏེ་དྲིལ་བསྒྲགས་བྱེད་གར་འགྲོ། ལམ་ཐག་སྤྱི་ལེ་300000ལྷག་ཙམ་ཅིག་བརྒལ་རྗེས་སོ་སོའི་གོམ་སྟབས་ཀྱི་འོག་ལ་སོ་སོའི་ཐོན་རྫས་ལ་ཁྲོམ་ར་ཁ་འབྱེད་གར་འགྲོ་ཡ། སྲོལ་རྒྱུན་གྱི་བཤད་སྲོལ་ལ་བལྟས་སོང་ན་སྦི་རག་དང་ཆང་རག་གི་ཚོང་ལས་སྒང་ལ་མི་མང་པོ་ཅིག་གིས་ལྟ་བ་ཡག་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཡིན་ན་ལས་སྐབས་དེ་དུས་པད་མ་དབང་ཆེན་ཁོ་རང་གི་བཤད་སྲོལ་དེ་ཡིན་སོང་ན། གལ་སྲིད་ང་ཚོས་སྦི་རག་དང་ཆང་རག་གི་ཚོང་ལས་དེ་མ་བསྒྲུབ་ན། སླར་ཡང་ཚོང་ལས་འདི་རྒྱབ་མཁན་གྱི་མི་མང་པོ་ཅིག་ཐོན་ཡོང་གི་རེད། ལྟ་བ་དེ་འཁྱེར་རྗེས་ཨ་རོགས་བོད་པའི་སྦི་རག་གི་ལས་རིགས་དེ་དངོས་སུ་འགོ་བཙུགས་པ་རེད། ལས་ཀ་ག་རེ་བྱེད་ན་ལས་འགོ་བཙུགས་ཡོང་དུས་དཀའ་ལས་ཁག་ཤོས་རེད། ཨ་རོགས་བོད་པ་དང་ཐོག་ཁྱབ་སྟོན་བྱེད་ཡོང་རྒྱུ་སྦི་རག་གི་རིགས་མ་འདྲ་གཉིས་དེ་ཡིན། ཕྱིར་ཚོང་གི་ཚད་གཞི་དེ་ཧ་ཅང་གི་དམའ་བ། ཐད་ཀར་གྱི་གྱོང་གུན་དེ་ཁྲི་སྟོང་ཕྲག་ནང་ལོགས་འཛེགས་བསྡད་པ་རེད། དེ་འདྲའི་གི་འོག་ལ་ཡ་པད་མ་དབང་ཆེན་ཁོ་རང་གི་ཤེས་མགྱོགས་སྐད་ཆ་དེ་ཡིན་སོང་ན། ང་གྱོང་གུན་ག་ཚད་བྱུང་ནའི་ང་དང་མཉམ་དུ་མཉམ་ལས་བྱེད་མཁན་གྱི་ཚབ་ཚོང་དེ་གའི་གྱོང་གུན་མོ་ཙ་ཞིག་འཁྱེར་ཆོག་མིན་ལབ། དེའི་རྗེས་ལ་ཡ་ཚབ་ཚོང་གི་ལག་པར་ལྷག་བསྡད་རྒྱུ་ཕྱིར་ཚོང་བྱེད་མ་ཐུབ་ཡག་གི་སྦི་རག་ཆ་ཚང་ལོ་གཅིག་གྱུར་ཡར་བསྡུས་རྗེས་མེད་པ་བཟོས། སོ་སོ་ལ་གྱོང་གུན་ཁྲི་སྟོང་ཕྲག་མང་པོ་བྱུང་བསྡད་ཡོད་རེད། ཡིན་ན་ལས་སོ་སོ་དང་མཉམ་དུ་མཉམ་ལས་བྱེད་མཁན་གྱི་ཚོང་པ་མང་པོ་ཅིག་གི་ཡིད་ཆེས་ཐོབ་ཡོད། ད་ང་ཚོ་གོང་ལ་བཤད་རྒྱུ་ནང་བཞིན་ཀྱག་ཀྱོག་གི་ལམ་དེ་གཅིག་མ་འགྲིམ་ན་ཙ་རིའི་གནས་ལ་སྐོར་ག་ནས་འཁོར་དགོས་རེད། དེའི་རྗེས་ལ་པད་མ་དབང་ཆེན་ཁོ་རང་གིས་བོད་ཀྱི་སྤྱི་ཚོགས་ཚོང་པའི་སྒང་ལ་ལྟ་ཞིབ་མང་པོ་བྱས་རྗེས་ཨ་རོགས་བོད་པའི་ཐོན་རྫས་སྒང་ལ་ཡང་ཞིབ་འཇུག་གསར་སྤེལ་བྱས། རྒྱབ་ལོགས་ལ་ཁོང་ཚོའི་ཐོན་རྫས་གསར་པ་སྦི་རག་དང་ནས་ཀྱི་ལྦུ་བ་འདི་གཉིས་མར་ཁྱབ་སྟོན་བྱས་ཡོང་བ་ལིང་ཏུ་དང་ཕོག་ཕོག་ཕི་ཟེར་ཡ་རེད། དེའི་རྗེས་ལ་ཡང་བོད་ཀྱི་ས་ཁུལ་མང་པོ་ཅིག་ལ་ཆེས་སྐད་གྲགས་ཆེན་པོ་མི་མང་པོ་ཅིག་གི་དགའ་ཞེན་ཐོབ་པའི་ཐོན་རྫས་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་བོད་ཀྱི་ས་ཁུལ་ནང་ལོགས་ཡོང་རྒྱུ་གི་ཚོང་ཁང་མང་པོ་ཅིག་གི་ནང་ལོགས་ལ་མཐོང་ཡ་ཡོད་རེད། དེ་བས་ཀྱང་ཨ་རོགས་བོད་པའི་ཁེ་ལས་ཀྱི་ངོས་ནས་ད་དུང་བདེ་ཐང་གི་སྦི་རག་འཐུང་བྱ་གསུམ་མེད་རིང་ལུགས་ཀྱི་ལྟ་བ། དཔེར་ན་མངར་བཅུད་མེད་པ། ཞག་རྩི་མེད་པ། རྫས་སྦྱོར་མེད་པ། དེ་འདྲས་ཀྱི་ཐོག་ལ་ཡང་ཞིབ་འཇུག་གསར་སྤེལ་བྱས་རྗེས་ཐོན་རྫས་གསར་པ་བུ་ཆུང་བཀྲ་ཤིས་དང་བུ་ཆུང་མགོན་པོ་འདི་གཉིས་མར་ཁྱབ་སྟོན་བྱས་ཡོད། སོ་སོའི་ཁེ་ལས་ཀྱི་སྤུས་དག་དེ་ཁྲོམ་རའི་ཐོག་ལ་ཡང་རྒྱུན་མཐུད་ནས་སྲ་བརྟན་བྱེད་ཡ། ལོ་ངོ་བཞི་ཙམ་གྱི་རིང་ལ་ཉིན་མཚན་མེད་པར་གང་ཅིའི་གི་འབད་འཐབ་འོག་ལ་ཨ་རོགས་བོད་པ་ད་ལྟ་བོད་རང་ཡུལ་སྦི་རག་གི་ཚབ་མཚོན་སྤུས་དག་ཅིག་ཆགས་པ་མ་ཚད། སོ་སོའི་བུ་ལོན་ཁྲི་6000ལྷག་ཙམ་སེལ་ཚར་བ་རེད། སོ་སོའི་བྱ་སྤྱོད་ལ་བརྟེན་རྗེས་དེང་དུས་ཁེ་ལས་པའི་སྤྱི་ཚོགས་ཀྱི་འགན་འཁྲི་དེ་ཡོངས་སུ་མར་ཁྱབ་པ་རེད། ཉེ་ཆར་རིང་ང་ཚོས་དྲ་བའི་ཐོག་ལ་མཐོང་བ་ནང་བཞིན་བུ་ལོན་སེལ་བའི་རྗེས་ལ་ཁོ་རང་གི་གོམ་སྟབས་འདི་སྐབས་དེ་ནས་མཚམས་འཇོག་བྱས་ཡོད་མ་རེད། སླར་ཡང་ཁྲོམ་རའི་ཐོག་ལ་སོ་སོའི་འབད་འཐབ་ཀྱི་ལམ་སུ་བསྐྱོད་པ་རེད། མི་མང་པོ་ཅིག་གིས་ཁོ་རང་ཡིན་སོང་ན་དེང་དུས་ཀྱི་ཚོང་དཔོན་ནོར་བུ་བཟང་པོ་ལ་དཔེ་བཞག་འདུག་དེའི་ཐོག་ནས་བོད་ཀྱི་མ་འོངས་པའི་བྱ་གཞག་གསར་གཏོད་བྱེད་མཁན་ཕུགས་བསམ་ཅན་རྣམས་ལ་ཡང་མིག་དཔེ་བཟང་པོ་ཅིག་བསྐྲུན་པ་མ་ཚད། དེ་བས་ཀྱང་ད་ལྟ་ཚོང་ལས་ཀྱི་ལམ་བུའི་ཐོག་ལ་འབད་བརྩོན་བྱེད་བཞིན་པའི་མི་རྣམས་ལ་སྣ་སྐུལ་ཤུགས་ཆེན་ཐེབས་ཡོད་པ། ཐོག་མར་བུ་ལོན་ཁྲི་7000ལྷག་ཙམ་འཁྱེར་བྱས་འགྲོ་དུས་མི་ཚང་མས་གཡོལ་ཐབས་བྱེད་ཡག་གི་སྐྱེ་བོ་ཕམ་པ་ཅན། ད་ལྟ་བུ་ལོན་ཁྲི་6000ལྷག་ཙམ་ཅིག་སེལ་བའི་སྦྱངས་འབྲས་འདི་དང་རང་ཡུལ་དུ་ཆེས་སྐད་གྲགས་ཆེ་བའི་སྤུས་དག་གི་སྒྲུབ་བརྒྱུད། ཐོག་མའི་རུང་མཐིལ་ནས་ད་ལྟ་རི་རྩེའི་བར་གྱི་མཆོང་སྐྱོད། ལམ་ཐག་འདིའི་སྟེང་གི་དཀའ་ངལ་ཡོད་ཚད་འདི་ད་ལྟ་ཁོ་རང་གི་མི་ཚེའི་ལམ་བུ་འདིའི་ཐོག་གི་ཆེས་གཟི་བརྗིད་དང་ལྡན་པའི་ངོ་མཚར་ཅན་གྱི་ཐིག་རིས་ལྟ་བུ། རྒྱལ་པོའི་སྒང་ལ་བུ་ལོན་ཁྲི་7000།